ད་ག་རེ་ཟེར་ད། ང་ཚོ་བོད་གངས་ཅན་གྱི་ལྗོངས་འདི་ཅིག་འཛམ་བུ་གླིང་གི་ད་རྩེ་མོ་འདྲ་པོ་ཟེར་ན་འདྲ། འཛམ་བུ་གླིང་གི་གཙུག་རྒྱན་འདྲ་པོ་ཆགས་བསྡད་ཡོད་རེད། ང་ཚོ་ད་བོད་མི་རིགས་འདི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་དང་རིག་གནས་ལྡན་པའི་མི་རིགས་རྩ་ཆེན་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ད་ཅིག་དུས་རབས་ལྷག་པར་དུ་དུས་རབས་བདུན་པ་བརྒྱད་པའི་ནང་ལོགས་ལ་ཡང་ཨ་ནི་བོད་ཀྱི་བཙན་པོ་ད་ཆོས་རྒྱལ་མེས་དབོན་རྣམ་གསུམ་སོགས་པ་དེའི་སྐབས་ལ་ཡང་ཨ་ནི་བོད་དེ་ཧ་ཅང་གི་ད་ག་རེ་ཞུ་དགོས་རེད། ཅིག་སྟོབས་ལྡན་གྱི་ད་རྒྱལ་ཁབ་ད་དེ་འདྲ་ཅིག་ཆགས་བྱས། ཅིག་མཐའ་བཞིའི་རྒྱལ་ཁམས་མང་པོ་ཅིག་ག་རེ་ཞུ་ད་དབང་དུ་བསྡུ་ཐུབ་པ་རེད། ད་དེ་འདྲ་ཅིག་བོད་མི་རིགས་ཟེར་དུས་ཙང་ནས་ཧ་ཅང་གི་ག་རེ་ཞུ་ད་སྐབས་དེ་དུས་ཙང་ནས་ག་རེ་ཞུ་ད་ཅིག་དཔལ་འབྱོར་ཡིན་ན་རེད། རིག་གནས་ཡིན་ན་རེད། ད་ནང་བཞིན་གང་ཅིའི་ཐོག་ནས་ཡིན་ན་ཡང་སྔོན་ཐོན་དང་ད་ཅིག་ཡར་རྒྱས་ལྡན་པའི་མི་རིགས་ཤིག་ཆགས་བསྡད་ཀྱི་ཡོད་ས་རེད། ད་དེའི་ནང་ནས་ད་བོད་ཀྱི་ཅིག་རྩ་ཆེ་ཤོས་དེ་ད་ལྟ་ང་ཚོ་ཅིག་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཡང་གནས་བསྡད་པའི་ཅིག་ཕ་ནོར་བའི་རྩ་ཆེ་ཤོས་རུ་དེ་ཅིག་གཞན་དང་ང་ཚོ་ནང་པ་སངས་རྒྱས་པའི་ཆོས་དང་ད་དེ་དང་འབྲེལ་བའི་ཨ་ནི་རིག་གཞུང་དེ་ཚོ་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད། དེ་ནས་ད་བོད་ཀྱི་མི་ད་བོད་དེ་ཅིག་འཛམ་བུ་གླིང་གི་ཁུག་ཀྱོག་ཅིག་ལ་བསྡད་ཡོད་རེད། དེ་ཨ་ནི་དེ་ནས་ག་རེ་ཞུ་ཁུག་ཀྱོག་ཅིག་ལ་ཡང་གནས་བྱས། ཨ་ནི་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཡང་ཅིག་དམ་པའི་ཆོས་ལ་ཡང་ཅིག་ཐོས་བསམ་ཉམས་ལེན་བྱས་ནས། ད་ལྟ་ཅིག་དུས་རབས་21པའི་སྐབས་ལ་ཡང་བོད་དེ་ཅིག་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡང་མར་ཐོན་ཡོང་དུས་ཙང་ནས། ཅིག་ང་ཚོ་ཅིག་འཛམ་བུ་གླིང་ལ་ཡང་ངོམ་སོ་བརྒྱབ་ཆོག་པ། ཅིག་འཛམ་བུ་གླིང་ཚང་མས་ཀྱི་མཉམ་དུ་ལོངས་སྤྱོད་ཆོག་པའི་ད་རིན་ཐང་ཆེ་ཤོས་རུ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འདི་ནང་པ་སངས་རྒྱས་པའི་ལྟ་གྲུབ་དང་། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འཚེ་བ་མེད་པ་དང་། ཨ་ནི་གཞན་ཕན་བྱམས་སྙིང་རྗེའི་ཉམས་ལེན་དེ་ཚོ་ཆགས་བསྡད་ཡོད་ས་རེད། ད་ཡིན་ནའི་བོད་ཅིག་བཙན་པོའི་གདུང་རྒྱུད་དེ་ཚོ་ཆད་བྱས། བོད་ཁམས་སིལ་བུར་འཐོར། ཨ་ནི་ཅིག་ག་རེ་ཞུ་ཡ་ཅིག་བོད་དེ་ཅིག་གཅིག་གྱུར་རུ་མ་ཆགས་བྱས། དེ་འདྲས་ལ་བརྟེན་ནས་ད་ག་རེ་ཞུ་ཡ་ཅིག་བོད་ལ་ཡ་ག་རེ་ཞུ་རིམ་པས་རིམ་པས་ཅིག་ང་ཚོ་ཅིག་གོང་བུ་གཅིག་གྱུར་གྱི་ནུས་པ་དེ་ཉམས་རྒུད་ཕྱིན་ཡོད་པ་ཡིན་པ་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་ཅིག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་འཚོ་ཞིང་བཞུགས་པའི་སྐབས་འདི་ལ་ཡ་ཡང་བསྐྱར་ང་རང་ཚོ་སྔོན་མ་ཅིག་བོད་ཀྱི་བཙན་པོའི་དུས་རིམ་ནང་བཞིན་ཅིག་བོད་མི་ཚང་མ་ལོ་ཅིག་ག་རེ་ཞུ་ཅིག་རང་ངོ་རང་ཤེས་ཡ་རུ་ཆགས་བྱས། ཚང་མ་ལོ་ཅིག་གོང་བུ་གཅིག་གྱུར་ཆགས་ཐུབ་ཡ་རུ་ཅིག་དང་། ཨ་ནི་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་རུ་ཆགས་ཐུབ་ཡ་ཅིག་གི་དུས་རབས་གསར་པ་རུ་ཅིག་འགོ་ཚུགས་པ་ཡིན་པ་རེད།